ཕྱི་ཟླ་7པའི་ཕྱི་ཚེས་14ལ་ཡ་དབུ་བརྙེས་རེད། འདི་ཡང་ནས་འདི་སྔོན་ལ་ཡ་ལྷ་མོ་ཚོགས་པ་ཅིག་ཡོད་རེད་ཞུས་པ་འདྲ་ཅིག་ཡིན་ན། ད་ལྟ་ང་ཚོ་ཚང་མས་མཁྱེན་གསལ་རེད། 67 68ལ་ཡ་ང་ཚོ་མོན་གྷོ་གཞིས་ཆགས་དེ་དབུ་བརྙེས་ནས་ད་ཚུགས་ནས་ཨ་ནི་འདི་སྐབས་ལ་ཡ་ཅམ་པ་ནས་ཕེབས་པའི་གི་ང་ཚོ་རྒྱ་ཤོག་གཅིག་ང་ཚོ་དེ་གཞིས་ཆགས་ལ་ཕེབས། དེ་ནས་ཨ་ནི་ཁོང་རྣམ་པས་གི་ཨ་ནི་ལོ་མང་པོ་ཅིག་ཨ་ནི་ལྷ་ཚོགས་ཁག་བཞི་ལྔ་འདི་མཉམ་དུ་གཏམ་བརྗོད་དེ་འདྲ་གཟིགས་འབུལ་མང་པོ་ཞུས་ཡོད་རེད། དེ་ནས་ག་ལེ་ག་ལེ་བྱས་ཨ་ནི་ཚོགས་མི་ཚོ་ད་ལོ་ཡར་རྒས་ཡོད་མ་རེད། འདི་སྔོན་ལ་ཡང་ང་ཚོ་མི་འདི་ག་ཚོད་དཀའ་ངལ་འཕྲད་དེ་ཡོད་རེད་དེ། ཡིན་ནའི་ད་སྦེལ་ཀོབ་དང་ཀོ་ལེ་གྷལ། སྦེལ་ཀོབ་ང་ཚོ་དགེ་རྒན་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ལྷ་གཞུང་དྲུག་འགོ་བཙུགས་ནས་ཕྱིན། ལྷ་མོ་ཚོགས་པ་བཙུགས་ནས་ཕྱིན་ནས་ལོ་རེ་རེ་ལ་ལྷ་གཞུང་ཁག་རེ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 ་ལོ་དྲུག་ཆ་ཚང་སྦྱངས་བསླབས་ཡོད་རེད། རྒན་ལགས་ཁོང་ཚོ་བསླབ་གནང་ཡོད་རེད། འདི་སྐབས་ལ་ཡ་ཨ་ནི་རྒན་རྡོ་རྡོ་ལགས། ཨ་ནི་རྒན་བློ་གྲོས་ལགས། ཨ་ནི་ཀུན་བདེ་གླིང་ཐུབ་བསྟན་ལགས་བཅས་ཨ་ནི་ལྷ་མོ་ཚོགས་པ། སྦེལ་ཀོབ་ལྷ་མོ་ཚོགས་པ་མང་པོ་ཅིག་ང་ཚོ་དེ་ལ་ལོ་རེ་རེ་ལ་ཆ་ཚང་དེ་ཕེབས་གཞུང་གསར་པ་རེ་རེ་རེ་བསླབས་ཡོད་རེད། ད་ལྟ་དེ་ག་རེ་ཡོད་པ་དེ་སྦེལ་ཀོབ་ལྷ་མོ་ཚོགས་པའི་བཀའ་དྲིན་གྱིས་ང་ཚོ་ཚགས་ཚུད་པོ་འདྲ་བོ་ཅིག་ཡག་པོ་ཆགས་བསྡད་ཡོད་རེད། འོ་དེ་རྣམ་པ་ཚོས་མཁྱེན་རྟོགས་ཅིག་ཞུ་ཡས་ཡིན། ད་འདི་ནས་ན་ནིང་ང་ཚོ་ཡར་བཅར་ཐུབ་ཡོད་མ་རེད། བཅར་མ་ཐུབ་ཡོད་དེ་ད་ལྟ་སྦེལ་ཀོབ་ཡར་བཅར་མ་ཐུབ་རེད། འདི་སྐབས་ལ་དཀའ་ངལ་འཕྲད་བྱས། ནམ་རྒྱུན་ཡིན་ན་ང་ཚོ་ཡར་བཅར་དུས་སྐབས་འདི་གི་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་སྦེལ་ཀོབ་དང་ང་ཚོ་མཉམ་རུབ་བྱས་འཁྲབ་ཀྱི་ཡོད་རེད། སྦེལ་ཀོབ་ཀྱིས་ང་ཚོ་ཚུར་རོགས་པ་ཡོང་། ང་ཚོ་ཕར་རོགས་པ་བྱེད། དེ་འདྲས་བྱས་ན་ནིང་སྦེལ་ཀོབ་བཅར་མ་ཐུབ་དུས་སྐབས་ལ་ང་ཚོ་ཡར་བཅར་ཐུབ་ཡོད་མ་རེད། ཡིན་ནའི་ང་ཚོ་ཐབས་ཤེས་མང་པོ་བྱས་རེད། མི་ཆ་དཀའ་ངལ་དེ་ད་ལྟའི་འཕྲད་དེ་ཡོད་ཞུ་ཡས་ཡིན། ཡིན་ནའི་ན་ནིང་ཨ་ནི་ང་ཚོ་ས་གནས་འགོ་འཛིན་སྐུ་ངོ་ལྷག་པ་སྒྲོལ་མ་ལགས་ཀྱིས་གཞིས་གྲོང་ཁག་དགུ་ལ་བཅར་བྱས་ཚོགས་མིའི་དཀའ་ངལ། ཨ་ནི་མི་10ཙམ་གསར་པ་འཛུལ་ཡོད་རེད། བུ་མོ་དགུ་དང་བུ་གཅིག་དེ་འདྲ་འཛུལ་ཐུབ་པ་བྱུང་ཡོད་རེད། ཨ་ནི་ང་ཚོ་དཀའ་ངལ་འཕྲད་ཏིག་ཏིག་དེ་ཚོགས་མི་ག་རེ་ཟེར་ན། ད་ང་ཚོ་ཕྱི་རྒྱལ་ལ་འགྲོ་བཞག་རྒྱུ་མང་པོ་ཅིག་ཡོད་རེད། 18 19ཙམ་ཅིག་ཡོད། འོ་དེ་གི་དཀའ་ངལ་གཅིག་རེད། ཨ་ནི་མི་གསུམ་བཞི་ཅིག་ང་ཚོ་འདས་གྲོངས་ཕྱིན་རེད་རྒན་པ། ཨ་ནི་གཉིས་གསུམ་ཅིག་ང་ཚོ་མནའ་མ་མག་པ་དེ་འདྲ་ཆད་བྱས། འདི་གི་དཀའ་ངལ་འཕྲད་རེད། འོ་དེ་རྣམ་པ་ཚོ་ཚང་མ་ད་ལོ་25འཁོར་གྱི་ཡོད་དུས་བ་ལ་ཡ་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་འདི་ཞུས་ཡིན། ད་འདོད་ལྷ་མོ་ཚོགས་པ་ནང་འཛུལ་མཁན་ཡོད་ན་ས་མིག་མང་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་ང་ཚོ་འཁྲབ་སྟོན་བྱེད་དུས་བ་ལ་འཁྲབ་ཆས་དོ་དམ་པ་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་འདུག་རྣམ་ཐར་བཏང་མ་ཐུབ་ནའི་འཁྲབ་ཆས་ཐོག་ལ་ཡ་རོགས་པ་བྱེད། ད་ང་ཚོ་འཁྲབ་ཡས་འཁྲབ་དགོས་རེད། འདི་ག་ལ་འཁྲབ་ཆས་ཡར་མར་གཅིག་བྱེད་དུས་ག་ལ་དཀའ་ངལ་མང་པོ་འཕྲད་བསྡད་ཀྱི་འདུག་འདི་ག་ལ་ཡ་འཛུལ་མཁན་ཡོད་ན་ཨ་ནི་དགའ་བསུ་ཞུ་ཡས་ཡིན་ཞུ་ཡས་ཡིན། ཐུགས་རྗེ་གནང་། ད་འདི་བར་དུ་དེ་ཞལ་འདེབས་ཁག་ཅིག་སྙན་སྒྲོན་ཞུ།